ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་4པའི་ཚེས་23ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ག་ད་ཅིག་སྐར་མ་སྐར་མ་ལ་ག་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་བོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དུས་ཚོད་སྐོར་ལ་ག་ད་ཅིག་མགོ་ཅིག་ཚེས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་ད་མགོ་ནས་དེར་ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་རང་ད་ལྟ་ཚེས་23ཉིན་སོགས་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རི་དེ་ད་ཅིག་མཚོ་དམག་ལ་ནི་བཀའ་གལ་ཆེ་བོ་ཅིག་ག་རེ་བཏང་ཆ་ལབ་ན། ད་དེ་གལ་སྲིད་ད་ལྟ་ཟེར་ལ་ཨ་ནི་ཨི་རན་གྱི་ངོས་ནས་ག་ད་ཅིག་ཨི་རན་ཁོ་རང་དེར་ད་ཅིག་ཌམ་སོགས་ལ་ཡིད་སྐྱོ་དེར་ད། རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་བོ་ཨ་ནི་Straits of Hormuz ཟེར་ག་ད་ཅིག་མཚོ་གི་འོག་ལ་བམ་བས་ཡིན་ན་རེམ་ག་ད་ཕེ་ད་ཅིག་མཚོན་ཆ་འདྲ་བོ་བཞག་ཅིག་ག་ད་ཅིག་ཅ་ལག་དབོར་མཁན་གྲུ་གཟིངས་བཀག་ཡ་ད་ག་ད་དེ་ཚོ་ལ་ག་ད་ཕེ་དཀའ་ངལ་སྤྲད་དེ་འདྲ་ཅིག་ཐབས་ཤེས་བྱེད་མཁན་ཡོད་པ་ན་ཨ་ནི་དཔེ་དེ་ལམ་སང་ག་ད་ཅིག་ཕ་གི་ཕྱོགས་ནས་གྲུ་གཟིངས་ཡོང་གི་ཡིན་ན་རེམ་ག་ད་ཅིག་ག་ད་དམག་མི་སོགས་ག་ད་སུ་ཅིག་ལ་ལམ་སང་དཔེ་དེ་མེ་མདའ་གཞུ་ཡ་ད་ག་ཡང་དཔེ་དེ་ཡང་མིན་ན་བསད་དགོས་ཀྱི་ཡོད་དེ་འདྲ་ག་ད་ཕེ། བཀའ་ཞིག་བཏང་ཡོད་དེ་འདྲའི་གང་ལྟར་གསལ་བསྒྲགས་ཅིག་ད་ལྟ་སྲིད་འཛིན་ཁྲོམ་ཁོ་རང་དེར་ད་ཅིག་སྤྱི་ཚོགས་དྲ་རྒྱ་ད་ཊུར་སོ་ཤལ་ལ་ཉེ་བ་ད་དེའི་གང་ལྟར་སྤྱི་ཚོགས་དྲ་རྒྱ་ནང་གང་ལྟར་ཅིག་གསལ་བསྒྲགས་འདྲ་བོ་གང་ལྟར་ཅིག་བྱས་བྱས་ད་དེ་ཡང་ད་ལྟ་ཚེ་ལ་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ཨ་ནི་ཨ་རི་མཚོ་དམག་ངོས་ནས་ཨ་ནི་ད་དེའི་ད་ལྟ་མཚོ་ལམ་གལ་ཆེ་བ་ནི་Straits Hormuz འོག་ལ་ད་ལྟ་ཁ་སང་དུ་རང་ནི་ཨི་རན་ངོས་ནས་བམ་སོགས་མང་པོ་སྤེལ་བ་ད་དེའི་བམ་ཚོ་གང་ལྟར་ཅིག་གཙང་མ་བཟོ་ཡ་དེ་འདྲའི་ཐབས་ཤེས་བྱས། དེ་འདྲའི་ཐབས་ཤེས་བྱས་ཙམ་མ་ཡིན་པ་ད་ད་ལྟའི་ཆར་གཙང་མ་བཟོ་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་དཔེར་ན་ཁ་སང་ཚེས་22ཉིན་སུ་ལ་ཨ་ནི་ཨ་རི་གསར་ཁང་དེ་ད་Wall Street Journal ལ་ཉེ་སུ་ནང་ལ་ཨ་ནི་གནས་ཚུལ་ཅིག་ག་རེ་བྱས་ལབ་ན། ད་དེ་གལ་སྲིད་ཨ་རི་དང་ཨི་རན་ཁོ་ཚོ་ངོས་ནས་ད་ཅིག་གང་ལྟར་དེ་གི་མཚོ་འོག་ལ་རྒྱུ་བམ་དེ་ཅིག་གཙང་མ་འདྲ་བས་དེ་བཟོ་ཡ་འགོ་བཙུགས་ཨ་ནི་ད་དེ་གཙང་མ་བཟོ་ཡ་ལ་བས་དེ་ཟླ་བ་6དེ་ར་འགོར་གྱི་ཡོད་དེ་འདྲའི་གང་ལྟར་བས། གསལ་བསྒྲགས་སུ་ར་ནི་ཨ་རིའི་བདེ་སྲུང་ལས་ཁུངས་པེན་ཊ་གོན་ངོས་ནས་བྱས་ཡོད་པའི་དེ་འདྲ་ཡང་གནས་ཚུལ་གཅིག་ད་ལྟ་Wall Street Journal ནང་ཐོན་བྱས། དེ་ན་ཁ་སང་Wall Street Journal ནང་དེ་འདྲའི་གནས་ཚུལ་ཐོན་ན་ཡང་དེ་གི་གནས་ཚུལ་དེ་གང་ལྟར་ད་ཏག་ཏག་མ་ཡིན་པ་ཡང་དེ་གང་ལྟར་རྫུན་མ་བཟོ་འདྲ་ཡིན་པའི་དེ་འདྲ་ཡང་དེ་གང་ལྟར་ཅིག་གསལ་བཤད་རོ་དེ་རིང་དེ་ལྟར་ཨ་རིའི་ཕོ་བྲང་དཀར་པོ་ངོས་ནས་གང་ལྟར་ཅིག་བྱས་བྱས། དེ་ནས་གང་ལྟར་ཟླ་བ་6འགོར་གྱི་ཡིན་ན་མིན་ན་ད་དེ་གང་ལྟར་གཙང་མ་བཟོ་ལ་ག་ལ་གང་འཚམ་དུས་ཚོད་མང་པོ་ཞིག་འགོར་གྱི་ཡོད་དེ་འདྲའི་གནས་སྟངས་རེད་འདུག་བ། ད་དེ་ཡང་དཔེར་ན་དུས་ཚོད་མང་པོ་འགོར་གྱི་ཡོད་དང་མེད་དེ་ད་དཔེར་ན་ད་ལྟ་ཚེ་ལ་ནི་ཨི་རན་དང་ཨ་རི་གཉིས་བར་ལ་ད་ཅིག་དམག་མཚམས་སོ་ར་བཞག་ཡ་ད་གང་ལྟར་བས་ད་ཅིག་གྲོས་ཆོད་འདྲ་བཞག་ཐུབ་པ་ཡིན་ན་ཡང་ད་གང་ལྟར་དེ་དང་ད་མཚོ་ལམ་དེ་བརྒྱུད་ནས་ནི་ད་ཅིག་ཕར་ཚུར་ཅ་ལག་དབོར་མཁན་གྲུ་གཟིངས་སོགས་ད་དམག་ཤུགས་ངའི་ནང་ད་ཚུར་འགྲོ་ཐུབ་པའི་དེ་ལམ་སང་ཡོང་ཐུབ་ཁག་པོ་རེད་ལ། ད་དཔེ་ཁོ་གཉིས་དམག་མཚམས་ཚང་མ་བཞག་འདུག་འདི་འོག་ལ་བམ་དང་ད་མཚོན་ཆ་འདྲ་མ་འདྲ་དེ་ཡག་རོ། དེ་འདྲ་སོང་ཙང་ད་དེ་ཚོ་གང་ལྟར་གཙང་མ་བཟོ་ཡ་ལ་ད་རུང་དཔེ་དེ་ཟླ་བ་ཁ་ཤས་དགོས། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ནི་གང་ལྟར་ནམ་རྒྱུན་ནང་ལྟར་གྱི་གྲུ་གཟིངས་མང་པོ་ཡོང་ཐུབ་ཡ་དེ་ད་རུང་ཡང་ཏོག་ཙམ་འགོར་གྱི་ལ་ནི་དེ་འདྲའི་ཉམས་ཞིབ་བྱེད་མཁན་ད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་དེའི་མཚོ་འོག་ལ་གང་ལྟར་བམ་ག་ལ་གང་འཚམ་མང་པོ་ཞིག་གི་སྦས་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་རོ། དེ་བཞིན་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ག་ཟེར་དེ་ད་21དང་2སུ་ནང་ལ་ད་ཅིག་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་མ་ཐུབ་པ་ལ་བརྟེན་བྱས་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ནི་ཁོང་ཚོ་གཉིས་བར་ལ་དམག་མཚམས་བཞག་གི་ཉི་མ་དེ་ད་གང་ལྟར་འགོ་ནས་ཕར་ཕྱིར་འགྱངས་འདྲ་བོ་བྱས་རེད་བ། འདི་གི་ཕྱིར་འགྱངས་བྱས་ན་ད་འདི་གང་ལྟར་ཨི་རན་གྱི་ངོས་ནས་ནི་ཨ་རི་མཉམ་དུ་གྲོས་བསྡུར་བྱས་སུ་ར་ཡིན་ནའང་རེད། ཡང་མ་དེ་འདྲ་གྲོས་བསྡུར་བྱས་ད་ཅིག་གྲོས་ཆོད་ཅིག་མ་འཁུར་བར་དུ་ད་དམག་མཚམས་བཞག་ཡ་དེ་འདྲ་གང་ལྟར་བས་གསལ་བསྒྲགས་བྱས་རེད་བ། ད་ཡིན་ན་ཨི་རན་གྱི་གྲོས་ཆོད་འཁུར་མ་ཐུབ་ཀྱི་ཡིན་ནའང་རེད། མ་གང་ལྟར་ད་ཅིག་དམག་མཚམས་བཞག་ཉི་མ་དེ་ཁོ་བཞག་དམག་མཚམས་བཞག་ཡ་དེ་ཕར་ཕྱིར་འགྱངས་བྱས་ལབ་ཡ་ཙམ་མ་གཏོགས་ད་ཉི་མ་དཔེར་ན་བདུན་ཕྲག་གཅིག་ཕྱིར་འགྱངས་བྱས་ཡ་སུ་ར་ཡང་མེད་ན་ཉི་མ་ཁ་ཤས་ཕྱིར་འགྱངས་བྱས་དེ་འདྲ་གི་བས་གསལ་བོ་དེར་ཁས་ལབ་མ་སོང་། འོ་དེ་འདྲ་སོང་ཙང་ད་དེའི་དེ་འདྲ་དམག་མཚམས་བཞག་ཡ་ཉི་མ་ཕྱིར་འགྱངས་བྱས་སོང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་ཕོ་བྲང་དཀར་པོའི་མགྲིན་ཚབ་པ་དེ་འདྲ་ཁེ་རི་ལ་ནི་ངོས་ནས་ཨ་ནི་གསལ་བོ་འདྲ་བོ་ཅིག་ག་རེ་ཟེར་ལབ་ད་དེ་གང་ལྟར་ཁ་སང་ཚེས་22ཉིན་སོགས་ལ་ཨ་ནི་སྲིད་འཛིན་ཁྲོམ་གྱིས་དེ་འདྲའི་གང་ལྟར་བས་དམག་མཚམས་བཞག་ཡ་ཉི་མ་ཕྱིར་འགྱངས་བྱས་ཐག་གཅོད་བྱས་ན་ད་དེ་གི་ཁ་ལོ་ད་ཐག་གཅོད་བྱས་ཏེ་བས་དེ་ཉི་མ་གི་ཚད་གཞི་དེར་ཁས་སྤྲད་ཡ་མ་རེད། ད་དོ་བྱས་ན་དཔེར་ན་ཉི་མ་བཞི་དམག་མཚམས་བཞག་ཡོད་ས། དེ་ཉི་མ་བཞི་ནང་ལ་ཨི་རན་གྱིས་ད་གྲོས་ཆོད་དེར་འཁུར་ཡོང་ལ་དེ་འདྲའི་ཉི་མ་གི་ཚད་གཞི་དེར་རྩ་བ་ནས་བཞག་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་ཉི་མ་ཕར་ག་ཚོད་བཞག་མ་ཉན་དེ་ད་སྲིད་འཛིན་ཁྲོམ་ཁོ་རང་གཅིག་པོ་གི་འགོ་ཚུགས་སོང་། ད་དེའི་ཤུགས་ལ་ཁོ་ཉི་མ་གི་ཚད་གཞི་མེད་པ་སོང་ཙང་ཡང་སང་ཉིན་གནངས་ཉིན་སུ་ཨ་རི་གི་གློ་བུར་གྱི་དྲག་རྒོལ་དང་བྱེད་སྲིད་རེད་བ། འོ་ད་དེ་འདྲའི་གང་ལྟར་བས་ཡང་ད་སུ་ར་ད་ཡང་དེ་འདྲའི་གང་ལྟར་བས་ད་རྣམ་འགྱུར་འདྲ་བོ་ཅིག་བསྟན་ཤར། དེ་བཞིན་ད་དེ་མཉམ་དུ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ཕལ་ཆེར་ད་ལྟ་དེ་རིང་རང་རེད་ཤག་དེ་རིང་ད་ལྟ་ཚེས་23ཉིན་ཚོ་ལ་ཨ་ནི་ཡང་ཨ་རི་དེ་ད་ཅིག་མཚོ་དམག་ངོས་ནས་ཨ་ནི་རྒྱ་གར་རྒྱ་མཚོ་ནང་ལ་ཡང་དེ་རེད་ད་ཅིག་ཨི་རན་དང་འབྲེལ་བ་ཡོད་རྒྱུ་དེ་ནི་ག་ལ་ཡང་གྲུ་གཟིངས་ཅིག་ཨ་ནི་འཇུ་བཟུང་བྱས་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་ཐེངས་ད་དེ་རིང་དོ་ད་དེ་ད་ལྟ་གྲུ་གཟིངས་དེ་འཇུ་བཟུང་བྱས་ཚར་རྗེས་ནི་ཨ་ནི་ཨ་རིའི་མཚོ་དམག་ལ་ཡ་ཅན་ད་དེ་གི་གྲུ་གཟིངས་དེ་ལ་དམིགས་བསལ་གྱི་ད་རྒྱལ་ཁབ་ལ་འོ་ག་དེ་རེད་གང་ལྟར་བདག་པོ་དེ་རེད་གང་ཡང་མི་འདུག་ལ། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་stateless vessel ལ་འོ་ད་དེ་འདྲའི་གང་ལྟར་གྲུ་གཟིངས་ཡིན་པ་ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་གྲུ་གཟིངས་དེ་གང་ལྟར་ཨི་རན་གྱི་གང་ལྟར་སྣུམ་དབོར་མཁན་ཟེར་ཡང་མིན་ན་ཨི་རན་ལ་གང་ལྟར་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱེད་མཁན་དེ་འདྲའི་གང་ལྟར་གྲུ་གཟིངས་ཅིག་ཡིན་པའི་ཡང་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་ཕལ་ཆེར་དེ་རིང་ད་དེ་རིང་ད་ཚེས་ག་ཟེར་དེ་ད་ལྟ་23ཉིན་ཚོ་ལ་ནི་ཨི་རན་གྱི་ངོས་ནས་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་ལ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་ཨི་རན་ངོས་ནས་ད་ཅིག་ཐབས་ཇུས་ཏིག་ཞེད་སྣང་ཚ་བོ་ག་རེ་དེ་ལ་ད་དེ་ཨི་རན་ཁོ་རང་གི་འགྲམ་སུ་ལ་སྐྱོད་པའི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་Strait of Hormuz བཀག་རུ་བ་རུ་ཨ་ནི་བཀག་ཡ་ཙམ་མ་ཡིན་པ་ཨ་ནི་དེ་ནི་ཅ་ལག་དབོར་མཁན་ད་གྲུ་གཟིངས་ལ་གང་ལྟར་གྲུ་གཟིངས་འགྲོ་མཁན་རྩ་ནས་གང་ལྟར་དངུལ་དེ་ར་འདི་གི་ཡོད་དེ་ར་གནས་ཚུལ་ཐོག་ཁ་སང་ཐོན་སོང་བ། དེ་ནས་ཁ་སང་དུ་ཨ་རི་དེ་འདྲའི་སྐྱོན་བརྗོད་བྱས་ནས་གང་ལྟར་དེ་ཨི་རན་གྱིས་ཁས་ལེན་བྱེད་མི་འདུག་ང་ཚོའི་དངུལ་དེ་ར་ཁས་དེ་མེད་དཔེར་ན་དེ་མེད་པའི་དཔང་རྟགས་དེ་ད་དེ་རྒྱ་གར་ལ་སྐད་ཆ་རེད། ཁ་སང་རྒྱ་གར་གྲུ་གཟིངས་དེ་རིང་རྒྱ་གར་གྲུ་གཟིངས་འགྲོ་མཁན་རྩ་ནས་ང་ཚོ་རྩ་བ་ནས་དེ་མེད་དེ་འདྲའི་ཁོང་ཚོ་ཁ་སང་དུ་གསལ་བཤད་འདྲ་བོ་བྱས་འདུག་བ། དེ་ནས་གང་ལྟར་ཁ་སང་དུ་དེ་འདྲའི་གསལ་བཤད་བྱེད་ཀྱི་ཡོད་བ་ནས་དེ་རིང་ད་ཨི་རན་ངོས་ནས་ཡང་གསལ་བསྒྲགས་ཅིག་ག་རེ་བྱས་ན་ད་འདི་ད་མཚོ་ལམ་བརྒྱུད་ནས་འགྲོ་མཁན་གྲུ་གཟིངས་རྩ་ནས་ད་དངུལ་དེ་སྐྱོ་གི་ཡོང་འབབ་བྱུང་། ད་འདི་གི་ཡོང་འབབ་དེ་རིང་གཞི་ནས་ཨི་རན་གྱི་ལག་པ་ལ་རག་སོང་ཟེར། ད་ཡིན་ན་ཡོང་འབབ་དེ་ག་ཚོད་རག་མེད་གསལ་བོ་གང་ཡང་མི་འདུག་དེ་ཡིན་ན་གང་ལྟར་ད་ཅིག་ཁོང་ཚོ་དེའི་དབྱེ་བ་གསལ་བོ་གསལ་རྐྱང་དེ་ཙམ་མ་ཡིན་པ་ད་འདི་གང་ལྟར་ཚུར་བསྡུ་རུབ་བྱས་ཀྱང་གང་ལྟར་ཡོང་འབབ་དེ་ནི་ཨི་རན་ལ་རག་ཡོད་དེ་འདྲ་ཡང་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ཕལ་ཆེར་ཁ་སང་ཡིན་ཁ་སང་ཚེས་ད་ལྟ་22ཀྱི་ཉིན་ཚོ་ལ་ནི་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་ཨ་ནི་ཨ་རི་དེར་ད་ཡང་མཚོ་དམག་གི་དམག་དཔོན་ཅིག་ཨ་ནི་ལས་གནས་ནས་ད་ཅིག་གནས་དབྱུང་བཏང་ཡང་ལས་པས་ནི་ལས་གནས་ཕུད་ཡོད་དེ་འདྲ་ཡང་གནས་ཚུལ་ཅིག་ཐོན་གྱི་འདུག་བ། རེད་བ། ད་ཡིན་ན་ཁོ་རང་ག་རེ་བྱས་ཕུད་མེད་དེ་འདྲའི་གསལ་བོ་གསལ་གང་ཡང་མི་འདུག་དེ་ནས་གང་ལྟར་དེ་འདྲའི་གང་ལྟར་དམག་དཔོན་ཕུད་ཨ་ནི་དེ་འདྲའི་དམག་དཔོན་ཕུད་ཙམ་མ་ཡིན་པ་ད་གང་ལྟར་ཨ་རིའི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་གཞུང་དང་ཨ་ནི་ཨ་རིའི་བདེ་སྲུང་ལས་ཁུངས་ནང་ལ་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ཁོ་གཉིས་སླེབས་པ་ནས་བཟུང་བྱས་ད་ཕལ་ཆེར་དམག་དཔོན་བསྡོམས་པས་ད་34ཙམ་ཅིག་གང་ལྟར་ད་ལས་གནས་གནས་དབྱུང་དང་གང་ལྟར་ལས་གནས་བརྗེ་པོ་རྒྱག་ཡ་དེ་འདྲ་གང་ལྟར་ཕན་གནས་སྟངས་འདྲ་བོ་ཅིག་གང་ལྟར་རེད་ཤག་ད་དེ་ཡང་དཔེར་ན་ག་རེ་ཟེར་དེ་ད་ལྟ་དེ་དམག་དཔོན་དེ་ད་དམག་དཔོན་34པ་གང་ལྟར་ད་ལས་གནས་གནས་དབྱུང་དང་དེ་འདྲ་གང་ལྟར་34པ་ཆགས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡིན་ནའང་རེད། ཡང་མིན་ན་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་ཨ་ནི་ཨ་རིའི་བདེ་སྲུང་ལས་ཁུངས་པེན་ཊ་གོན་ཡིན་ནའང་རེད། ཡང་མིན་ན་ཨ་ནི་ཨ་རིའི་དམག་གི་ནང་ལ་ཨ་ནི་ད་ཅིག་འགྱུར་བ་ཤུགས་ཆེ་བོ་ཞིག་བཏང་གི་ཡོད་དེ་འདྲ་གནས་སྟངས་འདྲ་བོ་རེད་ཤག་ད་དེ་ཡང་སྤྱིར་བཏང་ཨ་རིའི་བདེ་སྲུང་ལས་ཁུངས་ནང་བདེ་སྲུང་བཀའ་བློན་པེན་ཊ་གོན་ག་ཟེར་དེ་བདེ་སྲུང་ལས་ཁུངས་ནང་ལ་བདེ་སྲུང་བཀའ་བློན་ད་ལྟ་དེ་པིཊ་ཧེག་སེ་སླེབས་པ་ནས་བཟུང་བྱས་ཁོ་གི་འཆར་གཞི་བཏིང་སྟངས་དང་ཕེ་ད་ཅིག་གྲ་སྒྲིག་ཞིག་ད་དེ་ཙམ་མ་ཡིན་པ་བས་དེ་ད་དམག་དཔོན་ཚོ་ལ་གཏམ་བཤད་ཞིག་བཏང་བ་དེ་ཚོ་ལོགས་ཀ་རེད་འདུག་འོ་དེ་འདྲ་སོང་ཙང་ད་གང་ད་ལྟའི་ཆར་ད་ཅིག་འགྱུར་བ་ཤུགས་ཆེ་བོ་ཞིག་བཏང་གི་ཡོད་དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ཕལ་ཆེར་ད་ལྟ་ཁ་སང་ད་ལྟ་ཚེས་22ཀྱི་ཉིན་ཚོ་ལ་ནི་ཨ་རི་དེར་ད་ཅིག་གྲོས་ཚོགས་ད་ལྟ་གོང་མ་ནང་ལ་ནི་ཡང་ད་ལྟ་ཨ་རིའི་གྲོས་ཚོགས་ཚོགས་མི་ངོས་ནས་ནི་ཡང་གྲོས་འཆར་གལ་ཆེ་བོ་ཞིག་བསྐུར་འདུག་གྲོས་གཞི་རེད་བ། དེ་གྲོས་གཞི་དེ་ག་རེ་ཟེར་ད་དེ་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཕར་ཨི་རན་ལ་དམག་རྒྱག་ག་ད་ད་ཅིག་བཀག་འགོག་བྱས་ཡིན་ནའང་རེད། ཡང་མིན་ན་དེ་ཚོ་གང་ལ་གང་ལྟར་བས་ད་སྟངས་འཛིན་བཟོ་འདྲ་བྱེད་ཆེད་དུ་ཨ་ནི་དེ་འདྲས་ཀྱི་གྲོས་གཞི་ཅིག་ཁུར་འདུག་བ། རེད་བ། ད་ཡིན་ན་དེ་གི་གྲོས་གཞི་དེ་ལ་ཡང་ཁ་སང་རྒྱལ་ཁ་དེ་ར་གས་ཐོབ་མི་འདུག་ད་དེ་ག་རེ་ཟེར་ན་ད་གྲོས་གཞི་ཁུར་མཁན་ད་དམངས་གཙོ་ཚོགས་པ་རེད་བ། དེ་ན་གང་ལྟར་སྤྱི་མཐུན་ཚོགས་པ་ངོས་ནས་དེ་ལ་རྒྱབ་སྐྱོར་མེད་པའི་ཐོག་ནས་ཕལ་ཆེར་དེ་ལ་ངོ་རྒོལ་བྱེད་མཁན་དེ་གྲོས་ཚོགས་ཚོགས་མི་51དང་དེ་མཉམ་དུ་རྒྱབ་སྐྱོར་བྱེད་མཁན་46། ད་རྡོག་རྡོག་གང་ལྟར་ངོ་རྒོལ་བྱེད་མཁན་དེ་མང་ང་ཡོད་སོང་ཙང་དེ་ལ་གང་ལྟར་བས་རྒྱལ་ཁ་ཞིག་གས་ཐོབ་མེད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་འདྲའི་གྲོས་གཞི་ཁུར་ཡས་དེ་ཁ་སང་ཐེངས་མ་ལྔ་པ་དེ་ཆགས་ཡོད་འདུག་ད་གང་ལྟར་ཐེངས་མ་ལྔ་པ་བར་དུ་རྒྱབ་སྐྱོར་ཅིག་གང་ལྟར་རྒྱལ་ཁ་ཐོབ་མེད། ད་དེ་ཁ་སང་ད་དེ་ཙམ་ལ་གང་ལྟར་གྲོས་ཚོགས་གོང་འོག་གཉིས་ཆ་ནང་ལ་ནི་སྤྱི་མཐུན་ཚོགས་པ་ཁོ་མང་མོས་ཆགས་ཡོད་སོང་ཙང་གང་ལྟར་ད་བས་ཅིག་གང་ལྟར་ད་ཅིག་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་ཀྱི་མེད་དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་ད་དེ་ཡང་སྤྱིར་བཏང་ད་ཁ་སང་དམངས་གཙོ་ཚོགས་པས་དེ་འདྲའི་གྲོས་གཞི་ཁུར་ཡས་སྒང་ལ་ནི་དམངས་གཙོ་ཚོགས་པ་འགོ་ཁྲིད་མཁན་དེ་རེད། ད་ཅིག་ད་ལྟ་གྲོས་ཚོགས་གོང་མ་གི་ཚོགས་གཙོ་འདྲ་བོ་རེད་བ། གང་ལྟར་དམངས་གཙོ་ཚོགས་པ་གི་འགོ་ཁྲིད་ཡིན་ན་མིན་ན་ཆག་ཤུ་མར་གི་ལབ་ཡ་བྱས་ན་ད་བས་དེ་ཁ་སང་དེ་གྲོས་གཞི་དེ་གལ་ཆེ་བོ་རེད། ཁ་སང་ད་དེ་གང་ལྟར་ད་ལན་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ནི་སྲིད་འཛིན་ཁྲོམ་གྱི་ངོས་ནས་དམག་འཁྲུག་དེ་མཇུག་སྒྲིལ་སྒང་ལ་ཐབས་ལམ་ཡག་པོ་ཞིག་རྩ་བ་ནས་ཁུར་ཐུབ་མི་འདུག་ད་སྤྱིར་བཏང་བས་དེ་ཁ་སང་དེར་འགོ་བཙུགས་བྱས་སྲིད་འཛིན་ཁྲོམ་ངོས་ནས་དམག་དེ་མགྱོགས་པོ་ཞེ་པོ་ཅིག་མཇུག་སྒྲིལ་རེད། ཨ་ནི་ད་ལམ་སང་ཐག་གཅོད་བྱེད་ཟེར་སྐད་ཆ་མང་པོ་བཤད་རེད་བ། ད་ཡིན་ན་དེ་འདྲ་བཤད་ནང་ད་གི་ཁོ་ལག་ལེན་ལ་གལ་སླེབས་ཀྱི་མི་འདུག་སོ། འོ་དེ་འདྲ་སོང་ཙང་ཨ་ནི་སྲིད་འཛིན་ཁྲོམ་གྱི་དབང་ཆ་ག་ལ་སྟངས་འཛིན་བཟོ་འདྲ་བྱེད་ཆེད་དུ་དེ་འདྲའི་གྲོས་གཞི་ཅིག་ཁོས་ཁུར་ཤག་དེ་ན་གྲོས་གཞི་དེ་ལ་གང་ལྟར་རྒྱལ་ཁ་ཅིག་གས་ཐོབ་མི་འདུག་རོ། དེ་བཞིན་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཚེ་ལ་ནི་ཨ་རི་དང་ཨི་རན་གཉིས་བར་ད་ཅིག་གྲོས་བསྡུར་ཅིག་བྱས་འགོ་བཙུགས་ཡོད། ཨ་ནི་དེ་ཙམ་མ་ཡིན་པར་གྲོས་བསྡུར་བྱས་ཟེར་གང་ལ་ཕེབས་ད་ཅིག་ཤུགས་རྒྱག་མཁན་ད་གང་ལྟར་ཕེབས་ན་ད་ཅིག་གང་ལྟར་ད་འགོ་བཙུགས་མཁན་འདྲ་བོ་དེ་ཨ་རི་ཆགས་ཀྱི་འདུག་ག་གང་ལྟར་ད་ལྟའི་ཆར་ད་ཁོ་དམག་འཁྲུག་ནང་ལ་རྒྱལ་ཁ་སུ་ལ་ཐོབ་ན་མ་ཐོབ་ན་གང་ལྟར་གྲོས་བསྡུར་བྱས་ལ་ཨ་རི་ཅིག་གང་ལྟར་འགོ་བཙུགས་ཀྱི་སོ་གནས་སྟངས་རེད་འདུག་འོ་དེ་འདྲ་སོང་ད་འདི་གང་ལྟར་གྲོས་བསྡུར་བྱས་དང་གྲོས་བསྡུར་འགོ་བཙུགས་ཀྱི་སྐོར་ལ་ནི་ད་ཨི་རན་གྱི་དེ་རེད་རྒྱལ་སྲས་ཅིག་བ་ད་སྔོན་མ་ད་ཨི་རན་རྒྱལ་པོ་ཤཱ་གི་བུ་རེད། འོ་ད་ཁོ་གི་ངོས་ནས་ད་གྲོས་བསྡུར་བྱས་སོང་ག་ལ་ནི་ཁོ་གི་ད་སྐད་ཆ་ཅིག་ཁ་བསམ་ཚུལ་ཚོར་ཁ་ལ་ཆ་ད་འདི་ག་ད་ལྟ་ཚེ་ལ་ནི་ཨ་རིའི་ངོས་ནས་རྦད་དེ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཆོས་ལུགས་ཀྱི་འགོ་ཁྲིད་གཞན་ཚོ་མཉམ་དུ་གྲོས་བསྡུར་བྱས་ཏེ་རྦད་དེ་ཞོ་ནོར་རེད། ད་དེ་ཡང་སྤྱིར་བཏང་ཁོ་རང་འགྲོ་ཆ་སྲིད་པ་ན་གྲོས་བསྡུར་བྱས་སོང་ལ་ངོ་རྒོལ་གང་ཡང་བྱེད་ཀྱི་མེད་ཟེར། ཡིན་ན་ད་ལྟའི་ཆར་གྲོས་བསྡུར་བྱེད་སྟངས་དང་གྲོས་བསྡུར་བྱེད་ས་གི་མི་ཚོ་ལྟ་ཡི་སྐབས་སུ་དེ་ཞོ་ནོར་བྱེད་ས་ནོར་དེ་ག་རེ་ཟེར་ན་ད་དེ་འདྲའི་ག་འདྲ་གྲོས་བསྡུར་བྱེད་འདོད་ན་ནི་ཨིན་ཇི་སྐད་དུ་མ་སོང་ན་ཨེ་བི་ཡུ་སི་མེན་ཊི་བྱེད་ལ། ཨེ་བི་ཡུ་སི་མེན་ཊི་ལབ་ཡི་སྐབས་སུ་ད་རྦད་དེ་ཨ་རི་དེ་ཞོ་སྐྱོ་ཆགས་སྐྱོ་ག་ལ་ཨ་རི་དེ་ད་རྦད་དེ་གདམ་ག་མི་སྐྱོ་སུ་ར་རྦད་དེ་ཞོ་དེ་འདྲའི་གང་ལྟར་ལྟ་སྟངས་ཤིག་ཁོང་ཚོ་སླེབས་ཡོད་ས། དེ་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་ལ་ད་དུང་དེ་འདྲ་མུ་མཐུད་བྱེད་འདོད་ན་ནི་ཁ་ལོ་ད་ཅིག་ཁོ་ཚོ་རྦད་དེ་ཞེད་སྣང་ཚ་རུ་འགྲོ་བའི་ཨ་ནི་རྦད་དེ་མཁྲེགས་རུ་འགྲོ་བའི་དེ་འདྲའི་གང་ལྟར་ཉེན་ཁ་དེ་འདྲ་ཡར་ལ་ནི་དེ་འདྲ་གང་ལྟར་ཁོ་རང་པའི་བསམ་ཚུལ་བཤད་ཀྱི་ཨ་ནི་དེ་འདྲའི་བསམ་ཚུལ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་ད་ལྟ་ཁོ་རང་ངོས་ནས་ཨ་ནི་ད་ལྟ་ཨི་རན་མི་མང་ལ་ཡང་རེ་སྐུལ་འདྲ་བོ་ག་རེ་བྱེད་ད་དེ་ད་ལྟ་ཁ་སང་དུ་ཨི་རན་མི་མང་ངོས་ནས་ཨ་ནི་ཨི་རན་གཞུང་ལ་ངོ་རྒོལ་ཞེ་པོ་བརྒྱབ། ད་དེ་ངོ་རྒོལ་རྒྱག་སྐབས་སུ་ཡང་མགོ་ནས་ཡར་ལངས་དགོས་ཀྱི་ཡོད། དེ་འདྲའི་ཁོ་རང་པའི་རེ་སྐུལ་འདྲ་བོ་ཅིག་ཞིག་བྱས། ད་ནི་ག་ད་ཁོ་རང་གི་དེ་རེ་འཆར་གཞི་བཏིང་གི་ནང་དེ་རིང་ཕལ་ཆེར་ཚེས་23་དེ་ཡིན་ས་རེད། ད་ལྟ་ཁོ་རང་ད་འཇར་མ་ནི་རྒྱལ་ས་འབར་ལིན་ནང་ལ་ད་འབར་ལིན་ལ་ཡང་འབྲེལ་བའི་ཐོག་ནས་ཡང་ཕའི་མི་མང་སྐད་འབོད་རྒྱག་མཁན་ངོས་ནས་ད་ག་ད་ཁོ་ལ་ངོ་རྒོལ་བྱེད་མཁན་རོ་ཡང་དེ་ངོ་རྒོལ་བྱེད་མཁན་ཁ་ཤས་ངོས་ནས་ནི་ཁོ་གི་རྦད་དེ་གཟུགས་པོ་སྒང་ལ་ད་ཅིག་གི་ཁྲག་དེ་ན་ཁྲག་སོ་ར་ད་ང་ཚོ་ཁྲག་ད་རང་མ་རོ་ཡིན་ན་ག་ད་དེ་འདྲ་གི་ཚོན་མདོག་དེར་གཏོར་བས་དེ་འདྲ་ཡང་ག་ད་ཁོ་ལ་དཀའ་ངལ་འདྲ་བོ་ཅིག་བྱུང་ཤར་འོ། དེ་བཞིན་ད་དེ་ཡོད་ན་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ད་དེ་རིང་དང་སང་ཉིན་ཚོ་ནང་ལ་ནི་ཨི་ཟི་རལ་དང་ལེ་བྷ་ནན་གཉིས་བར་ལ་གྲོས་བསྡུར་བྱེད་རྒྱུ་དེ་རིང་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་གི་གྲོས་བསྡུར་དང་ད་ད་ལས་གྲོས་བསྡུར་ཐེངས་མ་གཉིས་པ་ཨ་ནི་དེ་གི་གྲོས་བསྡུར་དེ་ཨ་རིའི་ནང་ལ་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་རེད། ད་དེ་གི་གྲོས་བསྡུར་བྱེད་མཁན་དེ་ཨ་ནི་ཨི་ཟི་རལ་དང་ད་ག་རེ་ཨི་ཟི་རལ་ངོས་ནས་ཕར་ལེ་བྷ་ནན་ལ་གཏོར་སྐྱོན་བཏང་ཡ་ཡིན་ནའང་རེད། ཡང་མིན་ན་ཨ་ནི་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་གྱི་ད་གང་ལྟར་དམག་འཁྲུག་འགྲོ་དེ་མཇུག་སྒྲིལ་བྱེད་དུས་ཁོ་ཚོ་གྲོས་བསྡུར་ཐེངས་མ་གཉིས་པ་དེ་བྱེད་ཀྱི་ཡོད་རེད། འོ་དེར་སོང་ད་དེ་གྲོས་བསྡུར་དེ་མ་བྱས་སྔོན་ལ་ནི་ལེ་བྷ་ནན་གྱི་དེ་རེད་ད་ཅིག་སྲིད་བློན་ངོས་ནས་ནི་གསལ་བོ་འདྲ་བོ་ཅིག་ག་རེ་བྱེད་ཤེས་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་གྲོས་བསྡུར་ག་རེ་མོ་ག་རེ་བྱེད་ཀྱི་ཡོད་བ་ན་གང་ལྟར་ལེ་བྷ་ནན་གྱི་ཆ་རྐྱེན་ཡིན་ན་མིན་ན་ཅིག་ག་རེ་ཟེར། ད་དེ་ད་ལྟའི་ཆར་ཨི་ཟི་རལ་ངོས་ནས་ནི་ལེ་བྷ་ནན་ལྷོ་ཕྱོགས་ལ་ས་ཆ་ག་ལ་གང་འཚམ་ཅིག་ཟ་ཚར་འདུག་བ། ཟ་ཡ་ཙམ་མ་ཡིན་པར་ཁོང་ཚོ་རྦད་དེ་ད་ཕ་གི་ནང་ལ་ཡང་རྦད་དེ་སྒོ་ནས་གང་ལྟར་ཐིག་སོགས་ཤིག་བརྒྱབ་ཚར་འདུག་བ། ཐིག་སེར་པོ་ལ་ཡང་ད་དེ་གི་ཐིག་སེར་པོ་དེ་ནི་ད་ལེ་བྷ་ནན་གྱི་ད་སྤྱིར་བཏང་དེ་ས་ཆ་དེ་ལེ་བྷ་ནན་ཁྲིམས་ཐོག་ནས་རྦད་དེ་ལེ་བྷ་ནན་རེད། དེ་ནས་ད་དེ་གི་ཐིག་རྒྱབ་སྐྱོར་དེ་ནི་ནང་ལོགས་ལ་ད་ལེ་བྷ་ནན་སོ་སོ་ས་ཆ་སོ་སོ་ཁང་པ་ནི་དེ་ན་འཛུལ་ཆོག་གི་མི་འདུག་གང་ལྟར་ཨི་ཟི་རལ་གྱི་ས་དེ་འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ས་ཆ་ཟ་ཡ་ཚོ་ཡིན་ན་རེད། གང་ལྟར་དེའི་ནང་ལ་ཡོད་དམག་མི་ཚང་མ་ཕྱིར་འཐེན་མ་བྱས་བར་དུ་ད་གནས་དེ་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཐག་གཅོད་བྱས་མེད་པ་ཡང་གང་ལྟར་ད་ཅིག་ད་གང་ལྟར་ཕའི་གྲོས་ཆོད་ག་རེ་ག་རེ་འཁུར་ཡོད་ན་དེ་ཚོ་ལ་མཚན་རྟགས་སོགས་རྒྱག་ག་མིན་པའི་དེ་འདྲའི་གང་ལྟར་ཕའི་གསལ་བོ་བྱས། དེ་རིང་གསལ་བོ་བཟོས་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་ཨི་ཟི་རལ་དང་ལེ་བྷ་ནན་གཉིས་བར་ལ་གྲོས་བསྡུར་བྱས་ཏེ་གྲོས་བསྡུར་དེ་ཡག་པོ་འགྲོ་དུས་ཁག་པོ་རེད་འདུག་ད་འདི་ག་རེ་ཟེར་ན་ཕལ་ཆེར་ཡང་དེ་རིང་ཚེས་23་ཡོད་ད་ཁ་སང་22་ནང་ལ་ཨ་ནི་ཨི་ཟི་རལ་གྱི་དམག་མི་ངོས་ནས་ཨ་ནི་ཡང་མགོ་ནས་དེ་རེད་ད་ཅིག་ལེ་བྷ་ནན་གྱི་དེ་རེད་གསར་འགོད་པ་ཅིག་ཡང་བསད་འདུག་བ། རེད་བ། ད་སྤྱིར་བཏང་ཨི་ཟི་རལ་གྱི་ལབ་ཡ་བྱས་ན་ད་དེ་ད་ནོར་འཁྲུལ་ཤོར་ནས་བསད་རྒྱུ་རེད། དེ་ཡིན་ན་གང་ལྟར་ད་ཅིག་ཕའི་གསར་འགོད་པ་བསད་མཁན་དེ་ནི་དེ་ཙམ་མ་ག་ད་མོ་མཉམ་དུ་ལས་ཀ་བྱེད་མཁན་ཚོ་ལབ་ཡ་བྱས་ན་ཨི་ཟི་རལ་གྱི་རྦད་དེ་རྐང་བཙུགས་ནས་བསད་སོང་ལབ་པ་རེད། ད་རྐང་བཙུགས་ནས་ག་འདྲ་ཟེར་ད་དེ་གང་ལྟར་ཁོ་ཚོ་ཕའི་ད་གསར་འགྱུར་སོགས་ལ་བཀོད་ཡོད་སྐབས་སུ་ཨ་ནི་ཨི་ཟི་རལ་ངོས་ནས་ཕལ་ཆེར་ད་གནམ་གྲུ་གྱིས་གཏོར་སྐྱོན་བཏང་འདུག་གནམ་གྲུ་གཏོར་སྐྱོན་བཏང་ཙང་ཨ་ནི་ད་ད་ལྟ་དེ་ད་གསར་འགོད་པ་གྲོངས་མཁན་བུ་མོ་དེ་འདྲ་བོ་ཆ་བཞག་ན་ད་དེའི་སྐབས་སུ་བས་ད་མོ་རང་ད་ག་ཚོད་གྲོངས་སོང་ཟེར། ད་གང་ལྟར་དེ་མོ་སྐྱབས་པ་དང་དེ་ཙམ་མ་ཡིན་པ་རྨས་སྐྱོན་ཕོག་མཁན་ཚོ་ཕར་ད་ཅིག་སྨན་ཁང་ཁུར་ཡ་དེ་འདྲ་ཐབས་ཤེས་དེ་འདྲའི་ལམ་པ་ལ་གང་ལྟར་ད་ཨི་ཟི་རལ་ངོས་ནས་མེ་མདའ་གཞུས་འདུག་སོ། དེ་འདྲ་སོང་ཙང་ཨ་ནི་རྐང་བཙུགས་ནས་བསད་པས་སོ། དེ་འདྲའི་གང་ལྟར་ད་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ལེ་བྷ་ནན་ངོས་ནས་ཚུར་ཨི་ཟི་རལ་ལ་སྐྱོན་བརྗོད་ཞུ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་རྦད་དེ་གྲོས་བསྡུར་བྱས་ན་ཆོག་སོ་ར་མེད་པའི་དེ་འདྲ་ཡང་གང་ལྟར་བས་ད་གསལ་བསྒྲགས་སོ་ར་བྱས་ཡོད་པའི་གནས་ཚུལ་ཅིག་དེ་ཡང་དེ་ཙམ་མ་ཡིན་པ་ད་འདི་ལེ་བྷ་ནན་དང་ཨི་ཟི་རལ་གྱི་དེར་རྙོག་དྲ་དེར་སླེབས་སྐབས་སུ་ཨ་ནི་ཨི་ཟི་རལ་ངོས་ནས་ད་ཅིག་ལེ་བྷ་ནན་གཞུང་ལ་ཕར་ཆ་རྐྱེན་ཡིན་ན་མིན་ན་ཅིག་ག་རེ་བཏིང་རེད་ཟེར། ད་འདི་ལེ་བྷ་ནན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཧེ་སི་བྷོ་ལ་ལབ་མཁན་དམག་མི་ཚོགས་པ་དེ་ཨ་ནི་དྲག་པོ་ནས་ཞི་བ་ལ་བཟོ་དགོས་པའི་དེ་འདྲ་གི་ཆ་རྐྱེན་ཡིན་ན་མིན་ན་ཅིག་བཏིང་གི་རེད་བ། འོ་དེ་རེད་སོང་ད་འདི་གི་ཆ་རྐྱེན་བཏིང་སོང་གང་ལ་ཨ་ནི་ད་ལྟའི་ཆར་ད་ཅིག་ལེ་བྷ་ནན་ལ་ཡོད་རྒྱུ་དེ་རེད་ད་ཅིག་གྲོས་ཚོགས་ཚོགས་མི་ཟུར་པ་ཁ་ཤས་སྐད་ཆ་ཁ་ཤས་ད་གང་ལྟར་ཅིག་སྐད་ཆ་ག་རེ་བཤད་ལབ་ན་ད་འདི་དཔེ་ཧང་སང་ཁག་པོ་ལབ། ད་ལེ་བྷ་ནན་ནས་ག་ལ་ཧེ་སི་བྷོ་ལ་ནི་དམག་མི་ཚོགས་པ་དེ་ཉི་མ་གཅིག་གཉིས་དང་ཟླ་བ་གཅིག་གཉིས་ནང་ལམ་སང་ཞི་བ་ནས་དྲག་པོ་ནས་ཞི་བ་དེ་བཟོ་དཔེ་ཁག་པོ་ལབ། ད་ང་ཚོ་ཨིན་ཇི་སྐད་ནང་ཌིས་ཨམ་ལབ་ར། ཌིས་ཨམ་ལབ་སྐབས་སུ་ཕལ་ཆེར་ད་སྤྱིར་བཏང་ཌིས་ཨམ་ལབ་ན་མཚོན་ཆ་མེད་པ་ལབ་ར། ད་དེ་འདྲའི་གང་ལྟར་བས་བཟོ་ཡ་དེ་ད་ལམ་ལས་སླ་བོ་མཚན་གཅིག་ནང་ལ་བཟོ་ཐུབ་ཡ་མ་རེད་ཟེར། འོ་དེ་འདྲ་སོང་ད་ད་ལྟའི་ཆར་ཨི་ཟི་རལ་ངོས་ནས་ད་དེ་འདྲའི་གི་ཆ་རྐྱེན་ཅིག་ཁུར་བྱས་ནི་ག་ཚོད་དེ་ཆ་རྐྱེན་དེ་མ་འགྲུབ་པ་ན་ནི་གཏོར་སྐྱོན་བཏང་མཚམས་བཞག་མ་ཡིན་པ་ནི་ས་ཆ་ཟ་ཡ་ལབ་མཁན་ཚོ་གང་ལྟར་ཁོ་ཏག་ཏག་བཟོ་ར་བསྡད་ཀྱི་མེད་པའི་དེ་འདྲ་ཡང་བས་བསམ་ཚུལ་ཅིག་བཤད་ཤར། འོ། དེ་བཞིན་ད་དེ་ཡོང་དུས་མཐའ་མ་དེ་ལ་གནས་ཚུལ་གཅིག་ག་རེ་གོ་ཚུལ་ལབ་ན་ད་དེ་ག་ཟེར་དེ། ད་དེ་ཕལ་ཆེར་ད་ལྟ་ཟེར་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་ད་ནེ་ཊོ་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་རྒྱལ་ཁབ་སོགས་ག་ལ་བའི་དབྱེ་བ་སོགས་གཅིག་གི་ཡོད་དེ་རེད། གནས་ཚུལ་དུ་ད་དབྱེ་བ་སྤྱི་བཏང་དེ་ག་རེ་ཟེར་ན་ད་དེ་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ནའི་སི་མེམ་བར་དང་ནོ་ཊི་མེམ་བར་རོ། ནའི་སི་མེམ་བར་ལབ་སྐབས་སུ་ད་ནེ་ཊོ་ནང་ལ་ཡོད་རྒྱལ་ཁབ་ཁ་ཤས་ཀྱིས་ཨ་རི་ཁ་ལ་ཉན་དང་གང་ལྟར་ཨ་རི་ག་རེ་བཤད་རྒྱུ་དེ་ཚོ་ཅིག་ཏག་ཏག་བྱེད་ཀྱི་ཡོད། དེ་ཙམ་མ་ཡིན་པ་ཨ་རི་ལ་རྒྱབ་སྐྱོར་དེ་འདྲ་བྱེད་ཀྱི་ཡོད་རེད་བ། ད་ཡིན་ན་རྒྱལ་ཁབ་ཁ་ཤས་ངོས་ནས་ཨ་རི་བཤད་རྒྱུ་ཉན་ཤག་དེ་རིང་སུ་ཨ་རི་ལ་ངོ་རྒོལ་སོགས་བྱེད་དེ་ཡོད་རེད། དཔེར་ན་ཡུ་རོབ་ནང་ལ་ཡོད་ཀྱི་སི་པན་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་རྒྱལ་ཁབ་ཁ་ཤས་ངོས་ནས་གང་ལྟར་ཨ་རི་བཤད་རྒྱུ་ཏག་ཏག་ཅིག་བྱེད་ཀྱི་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་ནི་ཕར་དབྱེ་བ་ཅིག་ཡོད། ད་རྡོག་རྡོག་དབྱེ་བ་ཅིག་ལ་ཤུགས་ལ་ད་གང་ལྟར་མ་འོངས་པ་ཨ་རི་ངོས་ནས་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་གང་ལྟར་རྒྱབ་སྐྱོར་བྱེད་དེ་འདྲ་དེ་ཚོ་སླེབས་སྐབས་སུ་ཨ་ནི་གང་ལྟར་ཡག་ག་དང་གང་ལྟར་ཨ་རི་ཁ་ལ་ཉན་མཁན་ཚོ་ལ་རྒྱབ་སྐྱོར་བྱེད་དང་ཨ་ནི་ཨ་རི་ཁ་ལ་མ་ཉན་ཚོ་ལ་ཡང་ཅིག་ལྕགས་སྲིན་པོ་བཟོས་རེད་འོ། ད་གང་ལྟར་ད་ཅིག་བཟོས་དེ་འདྲའི་གང་ལྟར་ད་གནད་འགག་ཞིག་ལ་བརྟེན་བྱས་ཨ་ནི་ཡང་དེ་འདྲའི་དབྱེ་བ་ཕྱེ་གི་ཡོད། ད་གནས་ཚུལ་ཅིག་ཐོན་གྱི་འདུག་འོ། དེ་ཕྱི་ད་ཐེངས་སུ་མཐའ་མ་སུ་གནས་ཚུལ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་གང་ལྟར་ད་ལན་ད་ལྟ་ཨི་རན་དང་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དེ་ལ་བརྟེན་བྱས་ནི་འཛམ་གླིང་ནང་ལ་ཡོད་རྒྱུ་དེ་རེད། ད་མི་ས་ཡ་30་ཙམ་ཅིག་རྦད་དེ་ཁ་ལོ་ད་ཅིག་གང་ལྟར་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་པོ་ཝར་ཊི་ལབ་རེད། པོ་ཝར་ཊི་ལབ་སྐབས་སུ་ད་ཁ་ལག་ཟ་ཡ་དང་ཚོ་ག་ཉོ་ཏག་ཏག་མ་ཐུབ་མཁན་ད་དེ་འདྲ་སྐྱོ་བོ་དེ་འདྲ་རིགས་ལ་མ་གང་ལྟར་ད་ཟ་ཁ་ཡི་ཉེན་ཁ་ཞེ་པོ་འདུག་ལ། ག་རེ་ཟེར་ན་ད་དེ་ད་ལན་ད་ལྟ་ཨི་རན་དང་ཨི་ཟི་རལ་ཨ་རི་ཁོ་ཚོ་གསུམ་དམག་འཁྲུག་དེ་བྱུང་འགོ་ཚུགས་ནས་བཟུང་བྱས་ཁོ་སྣུམ་དང་དེ་ད་རྫས་རླངས་ཀྱི་ཁྲོམ་ར་ལ་དཀའ་ངལ་འཕྲད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཞིང་ཁ་འདེབས་པའི་དེ་རེད། ད་ཅིག་ང་ཚོ་རྫས་ལུད་གལ་ཆེ་བོ་དབྱིན་ཇི་སྐད་ནས་བཤད་ན་ཧྥར་ཊི་ལའི་ཛར་ལབ་པ་དེ་རེད། རྫས་ལུད་གལ་ཆེ་བོ་མང་པོ་ཞེ་པོ་ཅིག་ཕ་གི་གིན་སླེབས་འདུག་ཨ་ནི་གལ་སྲིད་ཞིང་ཁ་ལ་རྫས་ལུད་བླུགས་ཡ་ཚོ་མེད་པ་ན་ཞིང་ཁ་མ་སྐྱེ་ཁག་པོ་རེད་བ། སྐྱེ་བ་ན་ཡག་པོ་སྐྱེ་ཡི་མ་རེད་བ། ཨ་ནི་དེ་སྐབས་སུ་འབྲུ་རིགས་མེད་པ་ན་མི་ལྟོགས་ཤི་དེ་དེ་ཚོ་སླེབས་རེད། འོ་དེ་འདྲ་སོང་ཙང་གང་ལྟར་ལྟོགས་ཤི་དེ་གི་ཡིན་ན་མིན་ན་གང་ལྟར་ད་ཅིག་གི་པོ་ཝར་ཊི་ལབ་མཁན་དེ་གང་ལྟར་ད་ཚད་གཞི་དེ་ལ་མ་ཟ་ཁ་ཡི་ཉེན་ཁ་ཡོད་དེ་འདྲ་ཡང་གང་ལྟར་བས་ཚོད་དཔག་བྱེད་མཁན་དེ་འདྲ་ཅིག་ཡོང་གི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོང་ཚོ་གསུམ་བར་གྱི་ད་དམག་འཁྲུག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་རྗེས་ལ་ཕལ་ཆེར་གནས་ཚུལ་གསར་པ་དང་སླེབས་ཐོག་ཁ་ས་ག་ཚོད་སླེབས་ནས་ངས་གོང་ནས་དེ་འདྲ་བརྙན་ཐུང་དེ་འདྲ་བཟོས་ཐབས་བྱས་ནས་དེ་སྐབས་སུ་ཡང་ཚང་མ་ཅིག་སྐོར་བྱེད། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ད་དེང་ད་ལྟ་ངས་བརྙན་ཐུང་དེ་མཚམས་མ་བཞག་ངས་ལ་ནི་ངས་བརྙན་ཐུང་ཟིན་ཡང་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་ཨ་ནི་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ནི་བརྙན་ཐུང་ལ་ཡང་དགའ་རྟགས་དང་མཆན་དུ་སྤྲད་ཐུབ་ན་དེ་ང་ལ་གང་ལྟར་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རོགས། འོ་ལགས་སོ། ང་ཚོ་ད་ལྟ་རྗེས་ལ།